སྐྲ་རིང་ན་ར་ལོ་ཐུང་ན་ལོ་ཐུང་ནི་མ་ཡིན་མ་རེད། ནམ་རྒྱུན་ཁྱིམ་ཚང་གི་ཁ་བརྡ་ཟིག་ན་ཞིག་ཟིག་གི་ཅིག་ཆི་ཟིག་གོ་ནོ་གི་འགྲུལ་བ་ཟིག་ཡོང་ན་ར་ཆོག་གི། ད་དེ་ལྷག་ལྷག་ཏུ་ཅིག་ཁྱིམ་ཚང་གི་ཧ་ཡར་གི་ཁ་བརྡ་ཟིག་ན་ཆོག་གི། ཨ་ཡེ་ཤ་ག་ཤི་ཟོ་དང་ཆོག་གི། དེ་གི་ད་དེ་ཁྲིམས་རྩོད་ཡེད་གོ་ནི་ག་ཆི་ཟེར་གི། རྒད་པོ་ཆེ་ག་དེ་རིག་ན་བསྡད་དང་ཀོ་ར་འོ་ར་ཡི་དང་ན་ཨ་ཡེ་ཆ་ག་ཅི་ཡ་ཟིག་ཡོད་ཧོ་ཟིག་ནས་འོ་མི་གི་དེ་སྐད་ཆ་སྐུར་ཟ་ཉན་ག་མི་འཇུག་གི་དེ་སྒོ་དང་འཇུག་གི། དེ་ནི་དུ་མོ་གི་གོ་སྐབས་ཟིན་མི་དང་ང་ཆ་ག་དུ་མོ་ཏུབ་ཏུབ་ཟིག་ནང་བསྡུ་བསྡད་ད། ཅིག་གིས་ཟིག་སློབ་གསོ་དེ་ར་སྤྱི་ཚོགས་གི་འཁོར་བ་དེ་ཆི་མོ་ཟིག་ཡིན་ན། སྤྱི་ཚོགས་གི་འབྲེལ་འདྲིས་དེ་ཆི་མོ་ཟིག་ཡིན་ན། འཚོ་བ་ར་འཚོ་བའི་ཧ་ཡར་གི་ཏག་ཏག་དུ་མོ་གི་སྐད་ཆ་ར་དེ་མོ་གི་ནང་བཟའ་ཚང་གི་ནང་གི་སྐད་ཆ་དེ་ཆ་ག་གཅིག་ར་གོ་ག་མི་འཇུག་ག། དེ་ནི་ཆི་ཟེར་ནི། དེ་གི་ལོ་ཐུང་མ་ཟེར་ནི་དེ་ཡང་ཁག་གི། ཞ་ཡི་ཟེར་ནོ་ཆི་མོ་གི་འུ་ཆ་གི་འདི་ཟེར་བ་གི། ཕྱི་རྒྱལ་གི་ཞ་ཡི་སུ་ར་དུ་མོ་གི་ཅིག་ཆི་ཞ་ཡི་ཆ་གན་ཅིག་གི་འུ་ཆ་ནང་ང་ཟེར་ཅིག་ཧ་གོ་ནི་གི་ཤེས་ནི་གི་ཆི་གི་ཆོ་ཅིག་མཁྱེན་ད་ནི་གི་དུ་མོ་ཟིག་ནི་ག་རང་རང་གི་ཞ་ཡི་དེ་ཅིག་མི་ཤེས་ནི་ཟིག་ར་མ་ནི་ཟིག་གོ་ག། དེ་རྒྱུ་མཚན་ཅི། ཕྱི་རྒྱལ་གི་སྡེ་གི་ཞ་ཡི་ཆ་ག་ཆུང་དུས་ནས་ཤེས་གི། རང་རང་གི་ཆི་ཟིག་ཡིན་ན་རང་ང་ཅིག་ས་གང་ང་སོང་ན་སོང་ལྟ་ཡ་ཅིག་ཁི་ཡ་ཅིག་རག་ག་ཅིག་ལི་ཡ་ཅིག་ཁྱིམ་འདི་ན་གང་གི་སློབ་གསོ་གི་འཁོར་ཡུག་སྤྲད་གོ་ནི་རེད། ཆི་གི་ཆུ་འཁོར་ཡུག་སྤྲད་བཏང་ཟིག་དེ་ཆུ་ཡ་ར་ཆེ་ཐུབ་ནས་རང་རང་གི་ཀླད་པའི་ནང་འདུ་ཤེས་ནང་ཆི་ཟིག་གི་དོན་དག་དང་ཆི་ཟིག་དག་མ་ཆི་ཟིག་ཡག་ཡག་ཡག་ཆོག་ག་ཀུན་པོ་ཡག་ཧ་ཤེས་གི་མོ། གི་ཆ་གི་ཚང་མ་ཞི་མོ་ཡིན་ན་ཚ་རང་གི་ཞ་ཡི་ཡིན་ན་ཆང་ཚང་མ་མོ་གི་ནང་སྤྱིར་བཏང་འཁོར་ཡུག་སྤྲད་ག་ཤེས་གི་ནི་མ་རེད། དེ་གི་ད་ལ་ཡུ་དེ་གི་ཆི་ཟེར་ན་ངས་གི་འདི་ཅི་ག་ཤེས་ནི་མ་རེད། ངས་གི་འདི་ཅང་ལོ་ནི་མ་རེད། ངས་གི་འདི་ཅི་ག་མང་ང་ཟིག་ཟེར་གི་མོ། ཅང་མང་ཆེ་གི་ལྟོ་ཞོག་གི་ཞི་ལི་མང་ང་གི་ཟེར་གི། ཨོ་འདི་སང་གི་ཅིག་གི་ཅིག་ཅིག་ཟིག་གི་ཞི་ལག་ཤིག་གི་ཞི་ལི་ནག་མོ་དག་ཤིག་གི་ཉར་ཆུ་ཟིག་ཨོ་ཨ་ཡི་ནུས་ཅན་འདི་རེད་ཟེར་གི། དེ་ནུས་ཅན་དུ་ཕྱིན་ཡོང་ནི། གོ་སྐབས་ཡོང་གོ་སྐབས་གི་བཞིན་གོ་སྐབས་བཞིན་སློབ་གསོ་སྤྲད་ཡོང་ནི། མང་ཆེ་བ་གི་ང་ར་ཅིག་ཆི་གོ་ནོར་གོ་རང་རང་འདྲ་འདྲ་ཟིན་འགྲོ་ཡང་ཅིག་སློབ་གྲྭ་ཟིག་ཡ་ཅིག་གི་རྫིག་ཤོས་ཟིག་གི་ནང་སོང་སློབ་སྦྱོང་རྫིག་ཤོས་ཟིག་གི་ཆེད་ལས་རང་བཞིན་ཅན་གི་བྱ་ཟིག་ལས་དུ་མོ་ཟིག་ཡོང་ནི་མི་མང་ང་ཟིག་གི་འཆར་ད་ནི་རེད། ང་རང་གི་སྟེང་འདྲ་འདྲ་ཟིན། འོན་ཀྱང་ང་དུ་མོ་ཟིག་མིན། ང་སློབ་ཆེན་ལ་མཐར་ཕྱིན་མ་མྱོང་ནི་གི་དུ་མོ་ཟིག་མིན་ཟིག། འོན་ཀྱང་ང་དེ་རང་གི་འདི་མོ་ཟིག་ཁ་མ་རང་ཁོ་རུ་སྐད་ཆ་བཤད་ཕོད་ནི་གི་ཡང་ན་ཅིག་རང་རང་གི་ཅིག་བ་རུང་མ་རུང་སོང་ཚད་གཏོང་ནི་གི་དུ་མོ་གི་ཅིག་ཆི་ཟིག་གོ་ནོར་གོ་དུས་ཚིགས་འདི་མོ་ཟིག་ཐོན་ནོ་ནི་གི་རྒྱུ་མཚན་འདྲ་རོགས་གཙོ་བོ་ཆི་ཟིག་ཁིར་ཀ་རག་ལས། ཁིར་གི་ནམ་རྒྱུན་ང་གོ་སྐབས་བྱིན་ནི་རེད། ཅི་ཆ་གཏམ་བཤད་སོ་སོའི་ནང་ང་གོ་རྒྱུ་རེད། གཙོ་བོ་ང་བསྟོད་རྒྱུ་ལོག་གི་མ་རེད། ང་གོ་སྐབས་བྱིན་རྒྱུ་ད་ཅིག་གལ་ཆེན་པོ་རེད། རང་རང་རང་ཟིན་ན་གོ་སྐབས་དམ་འཛིན་རྒྱུ། ཞི་མོ་ཟིན་ན་རང་གི་གོ་སྐབས་དམ་འཛིན་རྒྱུ་ཞིག་གལ་ཆེན་པོ། དེ་རང་དེ་གི་ཡག་ཡག་ཟིན་རྒྱབ་གི་དེ་གི་ཡིག་ངོ་ཟིག་མིག་ངོ་གི་སྟག་ག་ཟིག་དེའི་སྔུན་ན་ཟིག་དེའི་དེའི་ནི་ཉི་མ་ཉི་མ་ནམ་ཙམ་འགྲོ་འགྲོ་འགྱོ་ཐུབ་ནི་གོ་སྐབས་རེ་རེ་རང་རང་གི་སོང་དམ་འཛིན། གོ་སྐབས་རེ་རེ་སོང་ནི་ཚིག་གི་རང་རང་གི་འཆར་གཞིའི་ནང་ང་སི་ར་བླངས་ནི་ར་གི་འདི་རྒྱུ་ཞིག་གལ་ཆེ་གི་བསམ། དེ་གི་ནམ་རྒྱུན་ཅིག་ཆི་ཟིག་གོ་ནོར་གོ། ད་མང་བོ་ཡིན་ན་ལྷག་ཡག་གི་འདི་ནང་ཡིན་ཟིག་གི། ང་རང་གི་ངོས་ཐད་གི་ཡིན་ན་ཆོག་གི། ང་ཆ་ཚོགས་པའི་ངོས་ཐད་གི་ཡིན་ན་ཆོག་གི། ལྷག་ཡག་གི་ངོས་ཐད་གི་ཚང་མས་ཡིན་ཟིག་གི། ཡང་བུད་མེད་གི་ཁེ་ལས་གི་སྐོར་གི་ཡིན་ཟིག་གི་གཏམ་བཤད་འདྲ་འདྲ། དེ་གི་བདེ་ཐང་གི་སྐོར་གི་གཏམ་བཤད་འདྲ་འདྲ། དེ་མོ་གི་ཟིག་གི་ཚོགས་འདུ་འདྲ་འདྲ་ག་གེ་མོ་ཚོགས་རྒྱུ་རེད། མང་བ་ནི་དེ་མོ་གི་འཆར་གཞི་ཡོད། དེ་ན་ཡང་ས་གནས་གི་ཁྱེད་ཆ་འདི་ན་ཡོད་ནི་གི་ས་གནས་སོ་སོའི་ཞི་ལི་ཆ་གི་ཁ་ཐུག་བཀྲ་ཤིས། རང་རང་གི་ཚིག་གི་ད་ནག་མོ་ཡིན་ན་ཆོག་གི། དགའ་རོགས་ཡིན་ན་ཆོག་གི། ཨ་ཆེ་ཡིན་ན་ཆོག་གི། ཨ་མ་ཡིན་ན་ཆོག་གི། ང་ལོ་80ཁྱེད་ཡོང་ང་གི། ང་ལོ་80ཅན་ཟིན་རུང་ང་བཤད་རྒྱུ་ཡོད། དེ་མོ་གོ་སྐབས་བྱིན་རང་རང་གི་ཅིག་ཆི་ཟིག་གོ་ནོ་ཞིག་གི་ཞིག་ག་གདེང་འཇོག་ཟིག་ཞིག་གི་ཞིག་ག་གོ།